དེ་རིང་ངས་ཁ་སང་གི་འཛིན་གྲྭ་ནས་མར་གཞུག་གུ་བྱས་བྱས་ཞུ་ཡ་ཡིན། ཨ་ནི་ཁ་སང་གི་བདུན་ཕྲག་དེ་ཡང་འདུག་སེ་བྱས། ལོ་རབས་50་པའི་གོང་ལ་ཡ། ལྷ་སའི་མི་དཔོན་རིམ་བཞིན་ཚ་དེ་ཚེ་བརྟན་རྡོ་རྗེ་ལ་ཡ་ཕོག་པའི་སྐུ་ཉིད་དེ་གས་ཞུས་གྲུབ་པ་རེད། ཁོང་འདུག་སེ་བྱས་ལྷ་སའི་མི་དཔོན་ཟེར་ཡ་འདི་འདུག་སེ་གཟིམ་ཤག་སྣང་རྩེ་ཤག་གི་ཁྲིམས་ཀྱི་འགོ་དཔོན་གནང་གི་ཡོད་རེད། ཁོང་དང་མཉམ་དུ་1940་ནང་ལོགས་ལ་ཡ་ཁོང་དང་ཨ་ནི་ལྷ་སའི་སྐུ་དྲག་གཞན་ཞིག་མཉམ་དུ་འདུག་སེ་མི་དཔོན་ལོ་ཁ་ཤས་གནང་མྱོང་ཡོད་རེད། ཨོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་འདུག་སེ་བྱས་ཚ་དེ་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་ཚ་དེ་ཚེ་བརྟན་རྡོ་རྗེ་ཞུ་གི་ཡོད་རེད། མིང་ཆ་ཚང་ལ། ཁོང་ལ་ཡ་སྐུ་ཉིད་ག་འདྲ་ཕོག་ཡོད་མེད་དེ་གས་ཀྱི་རགས་པ་རགས་པའི་སྒང་ནས་ཞུས་གྲུབ་པ་རེད་ལ་མ་ཟད་པའི་ཨ་ནི་ཁོང་ལ་འཐབ་འཛིང་ཐེངས་མ་མང་པོ་བཏང་ཡོད་པ་དང་འཐབ་འཛིང་བཏང་པའི་སྐབས་ལ་ཡ་ཨ་ནི་སྐབས་འཕྲལ་སྐབས་འཕྲལ་གྱི་མི་སྣ་ཚོའི་འགྲེལ་བཤད་ཀྱི་རགས་པ་རགས་པའི་ཐོག་ནས་འདུག་སེ་ཕུལ་གྲུབ་པ་རེད། ཨ་ནི་ད་ད་རེས་ཁ་སང་གི་དེ་ནས་མར་རྒྱུན་མཐུད་བྱས་ཨ་ནི་མུ་མཐུད་ནས་ཅིག་ཞུ་ཡ་ཡིན། དེ་ད་རེས་ཀྱི་བརྗོད་གཞི་དེ་ག་རེ་ཡིན་པ་ཟེར་ན་ཨ་ནི་ངས་འོ་དེ་མར་པར་ཅིག་ཕུལ་ཆོག་པ་བྱས། ད་ད་རེས་ཁ་སང་ངས་འདུག་སེ་ཚ་དེའི་སྐོར་ལ་ཡ་འདུག་སེ་ཞུས་ཚར་ནས་ཨ་ནི་ངས་འདུག་སེ་ད་རེས་ཀྱི་ལེ་ཚན་འདི་དེ་ནས་མར་ལྷན་རྒྱས་ཚོ་ལ་ཡ་འདི་ཞུ་ཡག་གི་ཞུ་བྱ་འདི་འདི་ཡིན་ཞུས་པ་ཡིན། ད་འདི་འདུག་སེ་བྱས་བྱས་མི་སྣ་གསུམ་ཙམ་ཅིག་ལ་ཡ་ཞུ་སྐུལ་ཞྭ་མོ་གཡོགས་བྱས་འཐབ་འཛིང་བཏང་ས་དེ་རེད། ད་འདི་ནང་ལོགས་ཀྱི་མི་སྣ་གཙོ་ཆེ་ཤོས་རེད་དེ་སུ་རེད་ཟེར་ན། ལྷ་ས་གྲོང་ཁྱེར་གྱི་ནང་ལོགས་ལ་ཡ་སྐད་གྲགས་ཧ་ཅང་ཆེན་པོ་ཡོད་པའི་ཉག་རོང་ཤག་གི་ཨེམ་ཆི་ལགས་ཞུ་གི་ཡོད་རེད། ཨོ་ཁོང་རེད། མཚན་དངོས་གནས་ལ་ཡ་ཉག་རོང་ཤག་གི་སྐུ་ཞབས་མཚོ་རྒྱལ་རིག་འཛིན་ལྷུན་གྲུབ་དཔལ་འབྱོར་ལགས་ཞུ་གི་ཡོད་རེད། ཁོང་གི་ཁྱིམ་རྒྱུད་ཀྱི་མི་རབས་ནས་མི་རབས་བར་དུ་བོད་ལུགས་ཀྱི་སྨན་པའི་ཕྱག་ལས་གནང་བྱས་བཞུགས་ཀྱི་ཡོད་རེད། དེ་སོང་ཙང་ཁོང་ལ་ཡ་ཉག་རོང་ཤག་གི་ཨེམ་ཆི་ལགས་ཟེར་གྱི་ཡོད་རེད། ཨེམ་ཆི་ཟེར་ཡ་དེ་ད་སྨན་པ་ལ་གོ་བསྡད་ཀྱི་ཡོད་རེད་བ། ཉག་རོང་ཤག་ཟེར་ཡ་དེ་ཁོ་རང་གི་བཞུགས་ཤག་དེ་ལ་ཡ་གོ་བསྡད་ཀྱི་ཡོད་རེད། ཁོང་གི་མི་རབས་དྲུག་བདུན་ཅིག་གི་ནང་ལོགས་ལ་ཡ་འདུག་སེ་བྱས་བྱས་བོད་ཀྱི་ནང་ལོགས་ལ་ཡ་གཅིག་ནས་འདུག་སེ་བྱས་བྱས་སྨན་བཅོས་ཀྱི་ཕྱག་ལས་གནང་གི་ཡོད་རེད། ད་ག་ནང་བཞིན་གྱི་འདི་དང་མཉམ་དུ་འདུག་སེ་སྨན་བཅོས་ཀྱི་སློབ་གྲྭ་བཙུགས་བཞག་ཡོད་རེད། དེ་ཡིན་དུས་ཀ་ནས་ལྷ་སའི་ནང་ལོགས་ལ་ཡ་ལོ་རབས་50་གོང་ལ་ཡ་ད་ཁོང་གི་སྨན་ཁང་དང་ཁོང་གི་སྨན་བཅོས་ཀྱི་སློབ་གྲྭ་སྒེར་གྱི་སློབ་གྲྭ་ཆེ་ཤོས་འདི་ཆགས་བསྡད་ཀྱི་ཡོད་རེད་ལ། མ་ཟད་པའི་སློབ་གྲྭ་འདི་ནང་ཡོང་མཁན་གྱི་སློབ་གྲྭ་འདི་ཚོ་ཡིན་ནའི་ལས་དངོས་གནས་དྲང་གནས་ཧ་ཅང་རྩེ་ཕུད་རྩེ་ཕུད་ཀྱི་བོད་ཀྱི་ལོ་རྒྱུས་ཀྱི་སྒང་ལ་ཡ་སྨན་པའི་ཕྱག་ལས་གནང་བ་དང་གཞན་ཕན་གྱི་ཕྱག་ལས་གནང་མཁན་མང་པོ་ཞེ་དྲག་ཐོན་ཡོད་རེད་ལ། མ་ཟད་པའི་འདུག་སེ་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ལ་ཡ་སྐུའི་བླ་སྨན་པའི་ཕྱག་ལས་གནང་མཁན་གྱི་མི་ཧ་ཅང་མང་པོ་ཅིག་ཐོན་ཡོད་རེད། ད་ལྟ་འདུག་སེ་བྱས་བྱས་ཁོང་ཡ་འཐབ་འཛིང་བཏང་སའི་ས་ཆ་དེ་ག་གེ་ཆགས་ཀྱི་ཡོད་རེད་ཟེར་ན། དེ་ཁོང་གནས་ས་དེ་བར་སྐོར་གྱི་ནང་ལོགས་ལ་ཤོག་ཤག་ངོས་ལ་ཡ་ཁོ་རང་གི་ཉག་རོང་ཤག་གི་གཟིམ་ཤག་དེ་ཡོད་རེད། འོ་དེ་ཡིན་དུས་ཀ་ནས་དེ་འཐབ་འཛིང་བཏང་མཁན་དེ་གས་དེ་བར་སྐོར་གྲོང་མི་ཨུ་ཡོན་ལྷན་ཁང་གིས་སྒྲིག་འཛུགས་བྱས་བཞག་པའི་འཐབ་འཛིང་གི་ཚོགས་ར་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ས་ཆ་འདིའི་བཟོ་དབྱིབས་འདི་ཚོ་བལྟས་པ་ཡིན་ན་ཕལ་ཆེར་ད་བསྟན་རྒྱས་གླིང་གི་གཡས་གཡོན་འདི་འདྲས་ཅིག་ལ་ཡ་ཆགས་ཀྱི་ཡོད་ས་རེད་ཤག་མ་ཟད་པའི་ད་གོ་ལ་ཡ་ཞྭ་མོ་འདི་ཚོ་རིང་པོ་ཞེ་པོ་ཅིག་ཡོད། ཨ་ནི་ཞལ་རས་སྒང་ལ་ཡ་ཅིག་རི་མོ་རིགས་འདྲ་མ་འདྲ་མང་པོ་ཞེ་པོ་བྲིས་བསྡད་ཡོད་རེད། བྲིས་བཞག་འདུག་ཨ། འོ་འདི་ཡོད་པའི་ད་མི་གསུམ་པོ་ཁོང་ཚོ་གསུམ་ཆར་ལོ་འདུག་སེ་བྱས་བྱས། ལྷ་སའི་ནང་ལོགས་ལ་ཡ་སྨན་པའི་ཕྱག་ལས་གནང་བྱས་བཞུགས་མཁན་གྱི་ཨ་ནི་ སྟབས་མ་སྲིད་པའི་དམིགས་བསལ་གྱི་སྨན་བཅོས་ཀྱི་ལག་རྩལ་ཡོད་བསྡད་པའི་མིའི་གྲས་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། མ་ཟད་པའི་ཁོང་ཚོ་གསུམ་ཆར་ལོག་གི་སྐེ་དང་བྲང་ཁོག་སྒང་ལ་ཡ་ད་ལྗིད་ཏིག་ཏིག་བྱས་བྱས། དེ་འདྲའི་ལྟེ་བའི་བཟོ་འདྲ་ཆུང་ཆུང་དེ་འདྲའི་མང་པོ་ཅིག་འདུག་སེ་བསྐོན་བཞག་ཡ་འདི་དངོས་གནས་རང་བཤད་པ་ཡིན་ན་བོད་ལུགས་ཀྱི་སྨན་པའི་སྨན་བླུགས་སའི་སྨན་ཁུག་ཟེར་ཡ་དེ་རེད་མ་གཏོགས་པའི་དེ་མིན་གང་ཡང་ཡོད་མ་རེད། འོ་དེ་ཡིན་དུས་དངོས་གནས་རང་བཤད་ན་འདི་སྨན་བླུགས་སའི་སྨན་ཁུག་རེད། དེ་ལས་ཡིན་ནའི་ལས་ད་འདུག་སེ་བྱས་སྤྱི་ཚོགས་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་ཚུགས་ཡོང་དུས་ག་ནས་ཨ་ནི་བོད་པའི་ལུགས་སྲོལ་ཡོད་པའི་རིགས་མཐའ་དག་གཙང་མ་བཟོ་ཡག་གི་དུས་ཚོད་ཅིག་ལ་ཐུག་ཡོང་དུས་ག་ནས་ཨ་ནི་བོད་པའི་འདུག་སེ་བྱས་བྱས་བོད་ལུགས་ཀྱི་སྨན་བཅོས་ཀྱི་ལམ་ཁ་དེ་ལས་འདུག་སེ་རིགས་བཞིའི་ནང་ལོགས་ཚུད་བྱས་དམ་ཚིག་བསྡམས་པ་རེད། ཨ་ནི་ད་ག་ནང་བཞིན་ཉག་རོང་ཤག་ཨེམ་ཆི་ལགས་ཀྱི་སྐུའི་མདུན་ལ་ཡང་བཞག་བཞག་པའི་ད་པད་ཤག་དེ་འདྲའི་ཆག་པ་མང་པོ་འདུག་ཨ། ད་དེའི་ནང་ལོགས་ལ་ཡང་ཁག་ཅིག་འདུག་སེ་རྒྱ་གར་གྱི་པད་ཤག་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན་ཁོང་གི་སྨན་ཁང་འདི་ལ་ཡང་འདུག་སེ་ནད་པ་ལྟ་མཁན་ད་ཕྱི་རྒྱལ་གྱི་མི་ཧ་ཅང་མང་པོ་སླེབས་ཡོང་གི་ཡོད་རེད། གང་ཡིན་ཟེར་ན་ཁོང་གི་སྨན་བཅོས་ཀྱི་ལག་རྩལ་དེ་ཧང་སང་ཡག་མཐོ་པོ་དང་སྐད་གྲགས་ཆེན་པོ་ཞེ་པོ་ཡོད་དུས་ག་ནས་འོ་ད་འདི་ཚོས་ཨ་ནི་སྔ་མ་ད་གང་བྱས་གང་ར་ར་དེ་སྨན་བཅོས་བྱེད་ག་ཡོང་མཁན་གྱི་མི་ཚོས་ཡར་ཕུལ་ཡག་དེ་སྨན་ཉོ་གི་ཡོད་རེད་པ། འོ་འདི་པད་ཤག་རེད། ཡང་འོ་འདི་ཡིན་དུས་ག་ནས་འདི་ཡི་ད་མཚོན་རྟགས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཨ་ནི་ཁོང་མི་མང་ལ་ཡ་བཤུ་གཞོག་དང་གཉའ་གནོན་བཏང་མཁན་རེད། ཨ་ནི་པད་ཤག་མང་པོ་ཡོད་རེད། འོ་ད་འདི་གི་ནག་ཉེས་ཤིག་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ནས་བཤད་ན་སྨན་པས་ནད་པ་ལ་ཡ་སྨན་བཅོས་བྱས་ན་ཨ་ནི་འདི་ཡ་འདུག་སེ་བྱས་བྱས་རིག་གནས་གསར་བརྗེའི་སྐབས་ལ་ཡ། བོད་ལུགས་ཀྱི་སྨན་པ་སོང་ཙང་ཨ་ནི་དེ་ཁྲིམས་འགལ་གྱི་ལས་ཀ་ཞིག་ཆགས་ཕྱིན་བྱས་འོ་འདུག་སེ་དམ་ཚིག་བཏང་ཡག་གི་ལས་ཀ་འདི་བྱུང་བ་རེད། ད་བགྲེས་སོང་ཁོང་སྐུ་ཞབས་མཚོ་རྒྱལ་རིག་འཛིན་ལྷུན་གྲུབ་དཔལ་འབྱོར་ཁོ་རང་རང་གི་སྨན་བཅོས་ཀྱི་ཐབས་ལམ་འདི་ལ་ནི་ད་ལྷ་ས་ཡོངས་གྲགས་འདྲ་པོ་ཅིག་ལ་ཧང་སང་ཡག་གི་སྐད་གྲགས་ཡོད་པ་ཅིག་རེད་ལ་མ་ཟད་པའི་གང་ལྟར་ཞུས་པ་ཡིན། དེ་སྔོན་ཨ་ནི་ད་ཆོས་ཕྱོགས་དང་འབྲེལ་བ་ཡོད་བསྡད་པའི་སློབ་གྲྭ་ཡི་ཧང་སང་ཡག་གཞི་རྒྱ་ཆེན་པོ་ཅིག་བཙུགས་ཡོད་བསྡད་དུས་སློབ་གྲྭ་འདི་སྒེར་གྱི་སློབ་གྲྭའི་ནང་ལོགས་ནས་ད་གཅིག་ནས་སློབ་གྲྭ་ཆེ་ཤོས་དེ་ཆགས་བསྡད་ཀྱི་ཡོད་ལ། གཉིས་ནས་སློབ་གྲྭ་འདི་ཆ་རྐྱེན་མཐུན་ཤོས་སློབ་གྲྭ་ཡག་ཤོས་དེ་འདྲས་ཅིག་ལ་ཡ་བརྩིས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་སྐབས་དེ་དུས་ཀྱི་བོད་ལྷ་སའི་ནང་ལོགས་ལ་ཡ་ཡོད་བསྡད་པའི་སྐུ་དྲག་ཆེ་ཆུང་རིགས་འདྲ་མིན་གྱི་སྤུ་གུ་ཚོ་ཚང་མ་ལོ་རེ་བ་ཅིག་ཧ་ལམ་རེ་བ་ཅིག་ད་ཉག་རོང་ཤག་ཨེམ་ཆི་ལགས་ཀྱི་སློབ་གྲྭའི་ནང་ལ་ཡ་སློབ་སྦྱོང་བྱེད་ག་འགྲོ་མྱོང་མེད་པ་ཅིག་ཡོད་མ་རེད། ཚང་མ་ལོ་གས་འདུག་སེ་འགྲོ་མྱོང་ཡོད་བསྡད་པའི་སློབ་གྲྭ་ཧང་སང་ཡག་གི་ཡག་པོ་ཞེ་པོ་ཅིག་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་འདུག་སེ་ད་རྒྱལ་བ་སྐུ་ཕྲེང་13པའི་སྐུ་དུས་ལ་ཡང་དཔེར་ན་ར་ཆ་བཞག་པ་ཡིན་ན་བགྲེས་སོང་སྐུ་ཞབས་མཚོ་རྒྱལ་རིག་འཛིན་ལྷུན་གྲུབ་དཔལ་འབྱོར་ལགས་ཁོ་རང་རང་གིས་འདུག་སེ་རྒྱལ་བ་སྐུ་ཕྲེང་13པའི་བླ་སྨན་པའི་ཕྱག་ལས་གནང་མྱོང་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཨ་ནི་ཁྱོན་ནས་ད་ག་ཟེར་བ་རེད། ཕྱི་ལོགས་ལ་ཡང་འབྲེལ་བ་ཆེན་པོ་ཡོད་རེད། ཨ་ནི་ད་མི་དེ་ཚོའི་མི་ཚང་འདི་ཨ་ནི་རྦད་དེ་ཏཱ་ལའི་བླ་མ་དང་འབྲེལ་བ་ཡོད་པའི་མི་ཚང་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་ཟེར་བྱས་མིང་དེ་འདྲས་ཅིག་བཏགས་ཡོང་དུས་ཀ་ནས་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡང་ད་ཁྱོན་ནས་ག་ཟེར་རེད། ད་རྡུང་རྡེག་བཏང་སའི་འདུག་སེ་བསྟི་གནས་རུ་ཅིག་ལ་ཡང་འདུག་སེ་འདི་བྱེད་ཀྱི་ཡོད་རེད། ད་ཁོང་གི་ཨ་མ་ལགས་འདི་འདི་ཡོད་པ་ད་ལྟ་ལྷ་སའི་སྐུ་དྲག་རྨ་ལམ་པའི་བུ་མོ་ཞིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་བསྡད་དུས་ཀ་ནས་ཁོ་གཉིས་གཉིས་ལ་ཡང་ཁོ་རང་ཚོ་ལ་ཡང་འདུག་སེ་སྤུ་གུ་ཕལ་ཆེར་དྲུག་འདྲ་ཡོད། དྲུག་ཙམ་ཅིག་འདུག་སེ་འཁྲུངས་བསྡད་ཡོད་རེད། འོ་དེ་ཡིན་དུས་ཀ་ནས་ད་ད་ལྟ་པར་གྱི་སྒང་དེ་ཡང་ཡོད་བསྡད་པའི་མི་གསུམ་པོ་དེའི་ནང་ལོགས་ཀྱི་ད་བུད་མེད་ལོ་ཆུང་ཆུང་ཅིག་འདུག་ག་དེ་ཁོང་གི་བུ་མོའི་ནང་ལོགས་ཀྱི་བུ་མོ་ཨང་གསུམ་པ་དེ་རེད། སྲས་མོ་འཕྲིན་འཕེལ་ལགས་ཞུ་གི་ཡོད་རེད། ཁོང་ང་ཚོའི་སྔ་ས་ནས་འདུག་སེ་བྱས་ཏེ་ངོ་ཡང་རོབ་ཙམ་ཅིག་ཤེས་བསྡད་ཀྱི་ཡོད་རེད། ཁོང་ད་འཕྲིན་འཕེལ་ལགས་འདུག་སེ་བྱས་བྱས་གཞུག་གུ་ད་59འི་གཞུག་གུ་ཁོ་རང་ཚོའི་སྒེར་གྱི་སྨན་བཅོས་ཀྱི་སློབ་གྲྭ་དེ་རྦད་དེ་གཞུང་གིས་སྒོ་རྒྱབ་ཏུ་བཅུག་པ་རེད། འདི་བྱས་བྱས་ཨ་ནི་འཕྲིན་འཕེལ་ལགས་འདུག་སེ་ལྷ་སའི་སྨན་རྩིས་ཁང་གི་ནང་ལོགས་ལ་ཡ་སྨན་པའི་ ཕྱག་འཁྱེར་མཐོ་ཤོས་དེ་བཞེས་མྱོང་པའི་བུ་མོ་ཞིག་ཆགས་བསྡད་ཀྱི་ཡོད་རེད་ལ། འོ་རྒྱུ་མཚན་འདི་ལ་ཡ་བལྟས་བྱས་འདུག་བྱས་ད་ལྷ་སའི་ནང་ལོགས་ལ་ཡ་སྨན་རྩིས་ཁང་ནང་ལ་ཡ་ན་ཚ་ལྟ་ག་ཕྱིན་པ་ཡིན་ན་ནད་པ་རུ་ཡོད་པ་བྱས་ལྟ་ག་ཕྱིན་པ་ཡིན་ན་ཨ་ནི་མི་གང་ག་ལོག་ལ་ཡ་ད་རེ་བ་བྱེད་ས་ར་དེ་ཁྲིམས་དཔོན་ལགས་ལ་ཡ་འདུག་བྱས་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་ག་ནས་ཁོང་གི་སྨན་གྱི་ལག་རྩལ་དེ་འདུག་བྱས་བྱས་མི་ཐོག་ལྔ་དྲུག་ནས་མར་དར་ཡོང་པའི་སྨན་བཅོས་ཀྱི་ལག་རྩལ་ཞིག་ཡིན་བསྡད་དུས་ག་ནས་ཁོ་རང་ཚོ་ཚང་མ་ལོག་ལ་ཧང་སང་ཡག་གི་འདུག་བྱས་བྱས་འདི་བྱེད་ཀྱི་ཡོད་རེད་ལ། མ་ཟད་པའི་ཁྲིམས་དཔོན་ལགས་ཁོ་རང་གཞུག་གུ་ཡ་འདི་1980འི་གཡས་གཡོན་དུ་བ་ཕར་ནས་འགོ་བཙུགས་བྱས་ཨ་ནི་སྨན་རྩིས་ཁང་ནས་ལས་ཡུལ་ལ་ཡ་ཕེབས་བྱས་ཨ་ནི་ད་ལྟ་འདུག་བྱས་ལྷ་སའི་ནང་ལོགས་ལ་ཡ་བར་སྐོར་གྱི་ཤར་ངོས་དེ་ཡ་ཁོ་རང་རང་གི་སྨན་ཁང་ཡིན་འདུག་འདུག་བཙུགས་བསྡད་ཡོད་རེད། ད་ད་ལྟ་འཚོ་བཞུགས་ཡོད་འགྲོ་མེད་འགྲོ་འདི་ངས་ཧ་གོ་གི་མེད། འོ་དེ་ཡིན་དུས་ག་ནས་2003གྱི་ལོ་ལ་ཡ་འདུག་བྱས་ང་རང་ཚོའི་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཁོ་རང་རང་འདུག་བྱས་བར་སྐོར་ཤར་ལ་ཡ་ཁྲིམས་དཔོན་ལགས་ཀྱི་སྨན་ཁང་ནང་ལ་ཡ་ཕེབས་བྱས་འདུག་བྱས་ཁོང་ལ་ཡ་ཁྲིམས་དཔོན་ལགས་ལ་ཡ་འདུག་བཅར་འདྲི་གནང་ཡག་གི་གོ་སྐབས་ཅིག་བྱུང་ཤག་དེ་བྱུང་བྱས་འདུག་བྱས་བྱས་ཁྲིམས་དཔོན་ལགས་ལ་ཡ་ཁྱེད་རང་གི་ད་གཟིགས་ཚུལ་རུ་ག་རེ་འདུག་བྱས་བྱས་པར་དེ་ཚོའི་གྲས་ཀ་མིག་བསྟན་ཡོང་དུས་ག་ནས་ཨ་ནི་ཁྲིམས་དཔོན་ལགས་ཀྱིས་གང་གསུངས་པ་ཚིག་ཐུང་ཐུང་ཞིག་འདུག་འདི་ངས་ལྷན་རྒྱས་ཚོ་ལ་ཡ་ལྗགས་ཀློག་ཞུ་ཆོག་ག་ཅེ། སྤྱི་ལོ་2003ལོར་དགུང་ལོ་66ལ་ཕེབས་པའི་ཁྲིམས་དཔོན་ལགས་ནས་གུས་མོའི་བཅར་འདྲིར་དང་ལེན་གནང་བ་དང་། ཁོང་གིས་འདྲ་པར་རིགས་འདྲ་མིན་འདི་ཚོར་མཛུབ་མོ་བཙུགས་ནས་གསུངས་པར། འོད་ཟེར་ལགས། སྐབས་དེ་དུས་ང་རང་སྤུ་གུ་བུ་མོ་དེ་སྐྱེས་ནས་ཉི་མ་གསུམ་བཞི་ཙམ་ལས་འགྲོ་གི་མེད་པས་ཁྲག་ཀྱང་ཐག་ཆོད་མེད། འོན་ཀྱང་། བར་སྐོར་གྲོང་མི་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་དེ་ཚོས་ང་ཚོ་བཙན་ཤེད་ཀྱིས་ཁྲིད་ནས་མགོ་སྒུར་སྒུར་བྱས་ནས་དགག་པ་འཐབ་འཛིང་ཐེངས་མང་པོ་དང་ལེན་བྱེད་དགོས་བྱུང་བས། ངས་མགོ་སྒུར་སྒུར་བྱས་ནས་བསྡད་པའི་སྐབས་ངའི་རྐང་པའི་གཡས་གཡོན་ནས་ཁྲག་ཀྱང་མཐོང་གི་འདུག་ངས་དཀོན་མཆོག་གསུམ་ལ་མནའ་བསྐྱལ་ཆོག་སྐབས་དེ་དུས་ཧུར་བརྩོན་ཅན་ཟེར་བའི་བུད་མེད་དེ་ཚོར་སྙིང་རྗེ་སྤུ་ཙམ་ཡང་མི་འདུག་ཁོང་ཚོས་ད་དུང་ང་ཚོ་ཁྲོམ་སྐོར་ལ་ཁྲིད་པ་དང་། སྐབས་རེ་ང་ཚོར་ཉེས་རྡུང་ཡང་བཏང་གི་འདུག་དེ་དང་མ་ཟད་ཁོང་ཚོས་ང་ཚོར་བཙན་བཀའ་བཏང་ནས་མ་ཎི་ལྷ་ཁང་གཏོར་དགོས་པའི་བཙན་བཀའ་ཡང་བཏང་བྱུང་། འོད་ཟེར་ལགས་ཁྱེད་རང་གིས་མཁྱེན་གྱི་རེད། མ་ཎི་ལྷ་ཁང་དེ་ནི་སྣང་རྩེ་ཤག་གི་མདུན་ལ་ཡོད་པའི་ལྷ་ཁང་ཆེན་པོ་དེ་རེད། དེར་བརྟེན་ང་ཚོར་འདོད་པ་མེད་རུང་འདི་ལྟ་བུའི་མནར་གཅོད་བཏང་པ་འདིའི་གནས་སྟངས་ལ་བསམ་བློ་བཏང་དུས། སྐབས་དེའི་ཧུར་བརྩོན་ཅན་ཟེར་བའི་མི་དེ་ཚོ་ནི། དུས་རབས་50 40འི་ནང་ཡུ་རོབ་ཁུལ་ལ་ཐོན་པའི་ཧྥ་ཤི་སི་ཟེར་བའི་མིའི་རིགས་དང་དངོས་གནས་འདྲ་པོ་འདུག་པས། འོད་ཟེར་ལགས་ཁྱེད་རང་ཕལ་ཆེར་ད་ཐུགས་ཀྱིས་གཟིགས་མ་ཤེས་པ་ཞིག་ལྟ་བུའི་བློ་ཕམ་བྱུང་། འདི་འདུག་སེ་བྱས་ཁྲིམས་དཔོན་ལགས་ཁོ་རང་རང་གིས་འོད་ཟེར་ལགས་ལ་ཡར་གསུངས་པའི་སྐབས་དེ་དུས་ཀྱི་མྱོང་བ་ཅིག་རེད་ཤག་ཨ་ནི་ད་ག་ནང་བཞིན་གྱི་ད་བགྲེས་སོང་ཁོང་གི་གཡས་ངོས་ལ་ཡར་ཡོད་པའི་སྐྱེས་པ་འདི་ཕོ་གསར་ཞིག་འདུག་ཨ། འདི་ཁོ་རང་གི་བུ་ཨང་གཉིས་པ་སྨན་པ་ཀུན་འགྱུར་ལགས་རེད། སྨན་པ་ཀུན་འགྱུར་ལགས་ཡི་འདུག་སེ་བྱས་བྱས་སྨན་རྩིས་ཁང་གི་ནང་ལོགས་ལ་ཡ་ཧང་སང་ཡག་འདུག་སེ་བྱས་བྱས་སྨན་བཅོས་ཀྱི་ལག་རྩལ་ཡག་པོ་ཞེ་པོ་ཡོད་རེད། ཨ་ནི་དེ་ནས་འདུག་སེ་བྱས་བྱས་ལོ་རབས་80འགོ་ཚུགས་ཡོང་དུས། 70འི་གཞུག་གུ་80འགོ་ཚུགས་ཡོང་དུས་ཀ་ནས་ཨ་ནི་ལྷ་ས་ནས་རྒྱ་གར་ལ་ཡར་ཕེབས་པ་རེད། རྒྱ་གར་ལ་ཕེབས་ནས་ད་ལྟ་འདུག་སེ་བྱས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་གི་བླ་སྨན་པ་གནང་བྱས་བཞུགས་པ་རེད། ཨ་ནི་དེ་ནས་ད་དུས་ཚོད་གང་འཚམ་རེ་ཕྱིན་ནས་ཨ་ནི་འདུག་སེ་བྱས་བྱས་ལྷ་རྗེ་ཀུན་འགྱུར་ལགས་ཡི་འདུག་སེ་ཁོ་རང་ནད་གཞིའི་རྐྱེན་པས་འདུག་སེ་བྱས་བྱས་སྐུ་ཚེ་མ་ཟིན་པ་རེད། བགྲེས་སོང་ཁོང་གིས་ཨ་ནི་ད་འདུག་སེ་དེ་མིན་ད་དུང་འདུག་སེ་བྱས་བྱས་སྲས་སྲོས་བཞི་ཙམ་ཅིག་ཡོད་རེད། ཁོང་རྣམ་ཚོ་མང་ཆེ་ཅིག་ལྷ་ས་སྨན་རྩིས་ཁང་གི་ནང་ལོགས་ཀྱི་ཆེད་ལས་སྨན་པའི་ཕྱག་ལས་གནང་བྱས་བཞུགས་ཀྱི་ཡོད་རེད། ལ་མ་ཟད་པའི་ཁག་ཅིག་འདུག་སེ་བྱས་བྱས་མུ་མཐུད་ནས་སྒེར་གྱི་སྨན་བཅོས་གནང་བྱས་བཞུགས་ཀྱི་ཡོད་རེད། ད་བཞུགས་ཡུལ་མང་ཆེ་འདི་འདུག་སེ་ཉག་རོང་ཤག་གི་ནང་ལ་ཡ་བཞུགས་སྡོད་ཀྱི་ཡོད་རེད། འོ་དེ་ཡིན་དུས་ཀ་ནས་ཁོ་རང་ཚོའི་ཁྱིམ་རྒྱུད་རང་ལ་ཡ་ཉག་རོང་ཤག་གི་ཨེམ་ཆི་ལགས་ཟེར་བྱས་བྱས། ད་ལྷ་སའི་ནང་ལོགས་ལ་བཞུགས་མྱོང་མཁན་ཡིན་ན་ཅིག་ཡོངས་གྲགས་རེད་པ་ཅིག་ལ་ཡ་མ་ཤེས་པ་ཅི་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ག་ཚོད་རེད། རིག་གནས་གསར་བརྗེ་ཆེན་པོའི་སྐབས་ཀྱི་སྟབས་མ་ལེགས་པ་ཚ་ཤོས་རེད་དེ་ག་རེ་བྱུང་བ་རེད་ཟེར་ན། ད་བགྲེས་སོང་ཁོང་ལ་ཡ་ཉག་རོང་ཤག་ཨེམ་ཆི་ལགས་ལ་ཡ་ད་མང་ཆེ་གིས་ལས་ཁུངས་ཨེམ་ཆི་ལགས་ཡིན་ཟེར་གྱི་རེད། ད་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡ་འདུག་སེ་རྡུང་རྡེག་ཕོག་ཉེས་རྡུང་བཏང་། ཨ་ནི་རྦད་དེ་ཞེ་པོ་ཅིག་གི་དཀའ་ངལ་བྱུང་དུས་ཀ་ནས་ཨ་ནི་ཁོང་ཐེངས་གཅིག་གཅིག་འདུག་སེ་ཁྲོམ་སྐོར་ལ་ཡ་ཕེབས་དུས་ཁྲིད་འགྲོ་དུས་ཀ་ནས་ཨ་ནི་འདུག་སེ་མིས་རྒྱབ་ལོགས་ནས་འདུག་སེ་ལག་པའི་ནང་ལ་ཡ་བརྡབ་གསིག་ཉར་བྱས་གཞུས་བྱས་ཁོང་གི་སྐེད་པའི་གཡས་གཡོན་ལ་སྐྱོན་ཕོག་པ་རེད་ཟེར་བྱས་བྱས། ཨ་ནི་དེ་ནས་འདུག་སེ་ཡར་ཉལ་ས་ནས་ལངས་མ་ཐུབ་བྱས་ཉལ་སའི་ནང་ལ་ཡ་ལས་བྱས་དཀའ་ངལ་ཞེ་པོ་ཅིག་ཕོག་སོང་། ཨ་ནི་དེ་ནས་མཐའ་མཇུག་དེ་རོབ་ཙམ་ཅིག་དྲག་ད་དྲག་པ་རེད། དེ་ལས་ཡིན་ནའི་ལས་ད་ཁོང་འདུག་སེ་བྱས་བྱས་དགུང་ལོ་བགྲེས་པོ་ཞེ་པོ་ཅིག་ཡར་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཀ་ནས་1979་ལོ་གཞུག་དེ་འདྲ་ཡོད། དེ་འདྲས་ཅིག་ལ་ཡ་ཁོང་འདུག་སེ་བྱས་བྱས་དགོངས་པ་རྫོགས་སོང་ང་། སྐབས་དེ་དུས་ཀ་ནས་དགུང་ལོ་82་ལ་ཡ་ཕེབས་ཀྱི་ཡོད་ས་རེད། ད་འདི་གཅིག་བྱས། ཨ་ནི་གཉིས་ནས་ད་བགྲེས་སོང་ཁོང་གིས་ད་ནད་པ་ལ་ཡ་ལྟ་ཡ་དང་སྨན་བཅོས་བྱེད་ཡ་འདི་སྒང་ལ་ཡ་འདུག་སེ་བྱས་བྱས་མི་ཚང་མ་ལོག་གི་ཡོངས་གྲགས་རོབ་ཅིག་ལ་ཡ་བཤད་ཀྱི་འདུག་གང་ཡིན་ཟེར་ན་བགྲེས་སོང་ཁོང་ཉལ་ས་ལ་ཡ་ལས་བྱས་ད་འདུག་སེ་དཔེ་མ་སྲིད་སྙུང་གཞི་བཞེས་བསྡད་ཡོད་རེད། དེ་ལས་ཡིན་ནའི་ལས་ཁོ་རང་དགོངས་པ་རྫོགས་པའི་ཉི་མ་ད་ག་རང་ལ་ཡ་ཁོང་གིས་ད་དུང་ནད་པ་17་ཙམ་ཅིག་ལ་ཡ་ན་ཚ་བལྟས་པ་དང་སྨན་སྤྲད་པའི་ལོ་རྒྱུས་ཅིག་རྦད་དེ་ད་ལྷ་ས་ཁོ་རང་ལ་ཡ་ཡོངས་གྲགས་རོབ་ཅིག་ལ་ཡ་ཡོད་རེད། འོ་དེ་ཡིན་དུས་དུས་ཀ་ནས་བགྲེས་སོང་ཁོང་གིས་བོད་ཀྱི་བོད་ལུགས་སྨན་བཅོས་དང་བོད་མིའི་སྤྱི་ཚོགས་ལ་ཡ་རྒྱབ་སྐྱོར་ག་ཚད་ཙམ་ཞིག་གནང་གི་ཡོད་པས་ད་ཤ་ཞེན་ལ་རྒྱ་ཧ་ཅང་བཟང་པོ་ཡོད་བསྡད་པ་འདི་འོ་འདི་འདྲས་བྱས་བྱས་མཐོང་ཡ་ཡོད་བསྡད་རྒྱུ་ཅིག་རེད་ཞུ་ཡ་ཡིན། ཨ་ནི་འདུག་སེ་གང་གི་པར་འདིའི་ནང་ལོགས་ལ་ཡ་གཟིགས་དང་། ཨ་ནི་དེའི་སྐབས་ལ་ཡ་འདུག་སེ་བྱས་བྱས་འཐབ་འཛིང་བཏང་བསྡད་མཁན་གྱི་མི་ཚོགས་ཆེན་པོ་འདིའི་ནང་ལོགས་ཀྱི་གཞོགས་གཡས་ངོས་ཀྱི་ཟུར་ལ་ཡ་ཡོད་བསྡད་པའི་མི་མིག་ཤེལ་བརྒྱབ་ཞྭ་མོ་གོན་བསྡད་མཁན་གྱི་ཕོ་གསར་འདི་བློ་བཟང་ལགས་ཞུ་མཁན་འདི་རེད། ཁོང་གྲོང་མི་ཨུ་ཡོན་ལྷན་ཁང་གི་སྐབས་དེ་དུས་ཀྱི་ད་ཧུར་བརྩོན་ཅན་གྱི་ནང་ལོགས་ནས་ཞེ་པོ་ཅིག་གི་ཧུར་བརྩོན་ཆེ་ཤོས་རེད་ལ། བར་སྐོར་གྲོང་མི་ཨུ་ཡོན་ལྷན་ཁང་གི་འདུག་སེ་བྱས་བྱས་དྲུང་ཆེ་གཞོན་པའི་གོ་གནས་ཟིན་བསྡད་ཡོད་རེད། དེ་ཡིན་དུས་ཀ་ནས་མ་ཟད་པའི་ཨ་ནི་བློ་བཟང་ལགས་འདི་ཞེ་པོ་ཅིག་གི་ཧུར་བརྩོན་ཅན་ཡིན་པ་དང་གཏུམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་བསྡད་དུས། དཔེར་ན་ར་ཆ་བཞག་པ་ཡིན་ན་དེའི་གོང་ཡ་ཡབ་གཞིས་གླང་མདུན་གྱི་གཟིམ་ཤག་ནང་ལོགས་ལ་འདུག་སེ་བྱས་བྱས་འཐབ་འཛིང་བཏང་དུས་ཀ་ནས་ཁོ་རང་འདུག་སེ་བྱས་བྱས་ཐོན་ཡོད་རེད། ཁོ་རང་དངོས་གནས་རང་བྱས་པ་ཡིན་ན་རིག་གནས་གསར་བརྗེའི་གོང་ལ་ཡ་ཅིག་འཚེམ་བཟོ་བ་རེད། འཚེམ་བཟོ། ད་ལྟ་འདི་དུག་ལོག་འཚེམ་བསྡད་མཁན་གྱི་འཚེམ་བཟོ། འཚེམ་པོ་རྒྱབ་མཁན་རེད། འོ་འདི་ཡིན་དུས་ཀ་ནས་ཁོང་གི་སྐོར་ལ་ཡ་འདུག་སེ་བྱས་བྱས་ང་རང་ཚོ་ཡང་མ་འོངས་པ་ལ་ཡ་ད་གའི་གཞུག་དེ་ཡ་ཁོ་རང་གི་ལོ་རྒྱུས་ཡང་མང་པོ་ཅིག་ཐོན་ཡ་ཡོད་རེད། འོ་འདི་ཡིན་དུས་ཀ་ནས་བློ་བཟང་ལགས་སྐོར་ལ་ཡ་མུ་མཐུད་ནས་ཞུ་ཡ་བྱས། ཨ་ནི་དེ་ནས་མིག་ཤེལ་ནག་པོ་བརྒྱབ། ཨ་ནི་ལག་པ་ལ་ཡ་རྒྱགས་པ་ཅིག་འཁྱེར་བྱས་ཁའི་ནང་ཐ་མག་འཐེན་བྱས་བསྡད་མཁན་གྱི་མི་དེའི་མིང་ལ་ཡ་བློ་བཟང་རྒྱ་མཚོ་ཟེར་གྱི་ཡོད་རེད། ཁོ་རང་ཡིན་རྒྱུ་སྐྱེ་ཁུངས་རང་འདི་བྱས་པ་ཡིན་ན་ཨ་མདོ་ཁོངས་ནས་རེད་ཤག་ཁོང་ཁ་ཅིག་གིས་ཨ་མདོ་བློ་བཟང་ཡིན་ཟེར་བསྡད་ཀྱི་ཡོད་རེད། ཁོང་སྔོན་མ་ག་ཟེར་རེད། བར་སྐོར་གྲོང་མི་ཨུ་ཡོན་ལྷན་ཁང་གི་བདེ་འཇགས་ཀྱི་འགན་འཛིན་བྱེད་མྱོང་ཡོད་རེད་ལ་མ་ཟད་པའི་ད་ཁོང་གི་ཀུན་སྤྱོད་རེད་དེ་ལ་ཡ་དཔེར་ན་ཉག་རོང་ཤག་གཟིམ་ཤག་ལ་ཡ་དེ་དུས་ཀ་ནས་བཤད་སྲོལ་ཅིག་འདུག་ང་ད་ང་ལ་ཡ་འདི་རེད་ཟེར་བཤད་ཐུབ་ཀྱི་མ་རེད་པ། ཡིན་ནའི་ལས་བཤད་སྲོལ་ཅིག་འདུག་གང་ཡིན་ཟེར་ན་ཉག་རོང་ཤག་གཟིམ་ཤག་ལ་ཡ་ཁོང་ཚོའི་གྲས་ཀ་དེ་ཕྱིན་རྗེས་ད་ཁང་པ་སྔོག་བཤེར་རྒྱག་ཡག་གི་གོམས་གཤིས་སྡུག་ཅག་ཞེ་པོ་ཞིག་དར་བ་རེད། སྐབས་དེ་དུས་ཧུར་བརྩོན་ཅན་དེ་ཚོ་ཡོང་རྗེས་འོ་དེ་བྱེད་དུས་དེ་འདྲས་བློ་བཟང་ཨ་མདོ་བློ་བཟང་ཁོང་ཚོའི་གྲས་ཀ་དེ་ཚོ་ཡོང་སྡོད་དུས་ཀ་ནས་ཨ་ནི་ཕལ་ཆེར་ཉག་རོང་ཤག་གཟིམ་ཤག་གི་ནང་ལོགས་ལ་ཡ་དེ་འདྲའི་སྒམ་ ཆུང་ཆུང་ཅིག་ཡོད་པ་འདྲ། འོ་འདི་སྟ་རེ་གཞུས་བྱས་བཅག་བྱས། སྒམ་འདི་བཅག་བྱས་ལྟ་དུས་ག་ནས་ཨ་ནི་དེའི་ནང་ལོགས་ལ་ཡང་འདུག་སེ་བྱས་བྱས། དངུལ་བཅོལ་བའི་དངུལ་ཁང་ལ་ཡང་དངུལ་བཅོལ་བའི་འཛིན་དེ་འདྲས་གཅིག་གཉིས་ཅིག་ཐོན་མེད་འགྲོ། འོ་དེ་འདྲས་ཅིག་ཁོ་རང་གིས་གལ་ཆེན་པོ་རེད་ཟེར་ཡག་གི་དེ་འདྲས་ཀྱི་བཤད་སྲོལ་ཅིག་འདུག་འོ་དེ་ཡིན་བསྡད་དུས་ག་ནས་ད་དེ་འདྲས་ཀྱི་བཟོ་འདྲ་ཅིག་རྒྱུ་འབྲས་ལ་འདུག་ག་སོགས་རེད། ད་རིག་གནས་གསར་བརྗེའི་སྐབས་ཀྱི་ཧུར་བརྩོན་ཅན་དེ་ཚོའི་བྱེད་སྟངས་རེད། དེ་ཚོ་ད་དེ་འདྲས་རེད་པོ་མང་པོ་ཡོད་རེད། ཡིན་བསྡད་དུས་ག་ནས་ད་རེས་བསྡད་འདུག་བྱས་བྱས། ཨ་མདོ་བློ་བཟང་གི་སྐོར་དེ་བྱུང་ཙང་ངས་དེ་འདུག་ད་རེས་མཇུག་དེ་ནས་འདུག་ཞུས་བཞག་པ་ཡིན། ད་ག་མ་ཟད་པའི་ཨ་ནི་ཁོང་དེ་འདྲས་བྱས་བྱས་ད་ལྷ་འདྲེ་གདོན་བགེགས་རེད་དེ་ཚོ་ལ་ཡ་དགག་པ་འཐབ་འཛིང་རྒྱག་ཡ་དང་ལྷ་འདྲེ་གདོན་བགེགས་དེ་ཚོའི་གྲས་ཁ་ལ་ཡ་མིང་འདྲ་མ་འདྲ་མིང་འདོགས་འདྲ་མ་འདྲ་རྒྱག་ཡ། ཨ་ནི་གདོང་གི་སྒང་ལ་ཡ་རི་མོ་འདྲ་མ་འདྲ་བྲིས་ཡ་ལ་སོགས་པ་དེ་ཁོང་གི་ད་ག་སོགས་རེད། ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་རུ་ཅིག་རེད་ཤག་ད་ཡིན་ནའི་ལས་འདུག་བྱས་ད་རིག་གནས་གསར་བརྗེ་ཆེན་པོའི་ཚར་མ་ཚར་ཅིག་ཡ་ཨ་ནི་ཡང་ཁོ་རང་ཡ་འདུག་བྱས་བྱས་ཏེ་དཀའ་ངལ་གྱི་སུ་འདྲ་རེ་འཕྲད་འདུག་ཨ། འཕྲད་སོང་། གང་ཡིན་ཟེར་ན་ཡང་དབང་ཆའི་འཐབ་རྩོད་ཀྱི་ནང་ལ་ཡ་སླེབས་དུས་ག་ནས་ཨ་ནི་གྱེན་ལོག་ཤོག་ཁག་དང་མཉམ་འབྲེལ་ཤོག་ཁག་ཟེར་ཡ་དམག་བརྒྱབ་སོང་ཨ། འོ་དེའི་སྐབས་ལ་ཡ་ཡང་ཁོང་ལ་ཡ་འདུག་བྱས་བྱས་བྱོན་ཉེས་རུ་བལྟས་ཙི་བྱུང་། ཨ་ནི་དེ་ནས་ལྷ་ས་ལ་ཡ་བྱོན་ཉེས་རུ་བལྟས་ཙི་བྱུང་དུས་ག་ནས་ཨ་ནི་ལྷ་སའི་ནང་ལོགས་ལ་ཡ་བསྡད་མ་ཐུབ་བྱས་མར་ཕ་ཡུལ་ལ་ཡ་ལོག་ཕྱིན་ཤག་ཡིན་ནའི་ལས་བཤད་སྲོལ་རུ་ཅིག་ལ་ཡ་བྱས་ན་རྒྱ་ཇུའི་ནང་ལོགས་དུ་བ་ཕ་ཁོ་རང་མེད་བྱས་པ་རེད་ཟེར་གྱི་འདུག་འདི་ལྟར་བཤད་སྲོལ་རང་རེད། ངས་ག་འདིར་ཁོང་མར་ཨ་མདོ་ལ་ཡ་ལོག་ཚར་ནས་ག་འདྲ་བྱུང་ཡོད་མེད་དེ་ངས་ཧ་གོ་མ་རེད་པ། འོ་དེ་དེ་འདྲའི་རོགས་ཅིག་རེད་ཤག་ཨ་ནི་འདུག་སེ་ཉན་རོང་ཤཱཀྱའི་སྲས་གསུམ་པ་ཀུན་འགྱུར་ལགས་ཀྱི་རྒྱབ་ལོགས་དེ་འདུག་སེ་བྱས་བྱས་ལག་པ་ཡར་བརྐྱངས་བྱས་འཐབ་འཛིང་གི་བོད་ཆས་བལྟས་བསྡད་མཁན་གྱི་བོད་ཆས་གོན་པའི་ཨ་ཅག་ལགས་ཤིག་འདུག་ཨ། ད་འདི་ལ་ཡ་ཡང་སྒྲུང་ཅིག་ཡོད་རེད། ད་འདི་སྒྲུང་འདི་སྙིང་རྗེ་མོ་རུ་ཡོད་རེད། ད་སྤྱིར་བཏང་གི་དེ་འདྲའི་བཤད་བྱས་ཁོ་དེ་འདྲའི་ལ་ཡ་ཞིབ་པོ་ཞིབ་པོ་ཅིག་གི་ག་ཚད་ཡོད་འགྲོ་མེད་འགྲོ། འབྲེལ་བ་རུ་ཆགས་ཀྱི་ཡོད་འགྲོ་མེད་འགྲོ་ད་གང་ཤེས། དེ་ལས་ད་ཡང་འདི་སྒྲུང་འདི་ཡང་དགོད་བྲོ་པོ་རུ་ཅིག་ཡོད་རེད། འོ་དེ་སོང་ཙང་དེ་ངས་ཅིག་ཞུས་ན་བསམ་སོང་། ཁོང་བར་སྐོར་ཨུ་ཡོན་ལྷན་ཁང་གི་སྐབས་དེ་དུས་ག་ནས་ཧུར་བརྩོན་ཅན་གྱི་ནང་ལོགས་ལ་ཡང་ཡོད་རེད། ཨ་ཅག་ལྷག་པ་ལགས་ཟེར་གྱི་ཡོད་རེད། འོ་འདི་ཡིན་དུས་ག་ནས་ཁོ་རང་གི་ད་སྒྲུང་རེད་དེ་དགོད་བྲོ་པོ་རུ་ཅིག་ཡོད་རེད། གང་ཡིན་ཟེར་ན། 1979ལོ་ལ་ཡང་འདུག་སེ་རྒྱ་ནག་གི་དམར་ཤོག་གི་དྲུང་ཆེ་མའོ་ཙེ་ཏུང་ཤི་བ་རེད་པ། འོ་འདི་ཤི་དུས་ག་ནས་ཨ་ནི་འདུག་སེ་བོད་གངས་ཅན་ཁོ་ར་ལས་འདུག་སེ་གྲོང་མི་ཨུ་ཡོན་ལྷན་ཁང་ཚང་མ་ལོག་གི་འདུག་སེ་རང་རང་གི་མྱ་ངན་གྱི་ཚོགས་འདུ་ཆེན་པོ་ཞིག་དེ་འདྲའི་ཚུགས་པ་རེད། འོ་དེ་ཚུགས་དུས་ག་ནས་འདུག་སེ་བྱས་བྱས་སྐབས་དེ་དུས་ཁོ་རང་ཡང་འདུག་སེ་བར་སྐོར་ཨུ་ཡོན་ལྷན་ཁང་གི་ཧུར་བརྩོན་ཅན་པའི་ཁོངས་ལ་ཡ་ཡོད་བསྡད་དུས་ག་ནས་ཨ་ནི་ཁོ་རང་གི་ཞེ་པོ་ཧང་སང་ཡག་གི་ད་ག་སོགས་རེད། སེམས་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་སྡུག་བསྔལ་ཆེན་པོ་ཞེ་པོ་བྱུང་མདོག་མདོག་བྱས་བྱས་འདུག་ཞེ་པོ་ངུས། ངུས་པས་མ་ཚད་ཨ་ནི་ཁོང་རྦད་དེ་དྲན་པ་ཡི་འཐོར་བའི་བཟོ་འདྲ་རེད་བྱས་ས་ལ་མར་འགྱེལ་བསྡད་པ་རེད་ཟེར་གྱི་ཡོད་རེད། ད་དེ་ང་ཚོས་མཐོང་ཐུབ་མ་སོང་། དེ་ཁོང་ཡ་སྒྲུང་དེ་འདྲས་ཡོད་རེད། ཨ་ནི་འོ་དེ་ཡིན་དུས་ས་ལ་འགྱེལ་འགྲོ་དུས་ག་ནས་ཨ་ནི་མི་གང་ག་ལོག་གིས་ལྷག་པ་ལགས་ལྷག་པ་ལགས་ཡར་ལངས། ཨ་ནི་དེ་བྱེད་དུས་ད་ཁོང་མར་འཐབ་འཛིང་བཏང་སའི་ས་དེ་ནས་མར་བྲོས་བྱས། ཁོ་རང་ཚོའི་གྲོང་མི་ཨུ་ཡོན་ལྷན་ཁང་གི་སྒོ་དེ་ཐོན་བྱས་འགྲོ་དུས་ག་ནས་ཨ་ནི་ཁོང་གིས་གཞོགས་གཡས་གཡོན་དུ་བ་ལྟ་ཙི་ལྟ་ཙི་རེ་བྱས་བྱས་ཨ་ནི་རྐུབ་ཀྱི་ཐ་ལ་ཞིག་ཡོད་རེད་པ། རྐུབ་ས་ལ་བཙུགས་ཏེ་ཨ་ནི་ཐ་ལ་ཐོན་གྱི་རེད་པ། ཐ་ལ་དེ་གའི་སྟབས་ཐོག་ཡག་པོ་ཞིག་བཏང་བྱས་ཨ་ནི་མགྱོགས་པོ་ཞེ་པོ་ཅིག་ནང་ལ་ཡར་ལོག་བྱས་ཨ་ནི་ནང་ལ་སླེབས་དུས་ག་ནས་ཇ་བསིལ་མོ་བཟོས་བྱས་བོད་ཇ་བསིལ་མོ་ཞིག་བཟོས་བྱས་ཐོག་གྲོ་ཆུང་ཆུང་ཞིག་བཏང་བྱས་བསྡད་ཤག་ཟེར་ཡ་ཡོད་རེད། འོ་ད་དེ་འདི་འདྲ་ཟེར་བྱས་ག་སོགས་རེད། ད་སྐབས་དེ་དུས་ག་ནས་མི་དེ་ཚོ་དགོད་བྲོ་པོ་རབ་ཅིག་ཡོད་རེད། འོ་འདི་སོང་ཙང་ད་འདི་འདུག་སེ་བྱས་ལྷག་པ་ལགས་ཀྱི་ད་སྒྲུང་རབ་ཅིག་རེད། ད་ཁོ་བདེན་གྱི་ཡོད་འགྲོ་བདེན་པ་ཡིན་འགྲོ་མིན་འགྲོ་ནི་ངས་འདུག་སེ་བྱས་བྱས་ང་ཕ་གིར་མེད་དུས་ག་ནས་བཤད་ཐུབ་ཀྱི་མ་རེད་པ། འོ་དེ་འདྲ་ཡིན་དུས་ག་ནས་ད་དེ་རིང་འདུག་སེ་དེ་འདྲའི་རབ་ཅིག་ལ་བཞག་ན་བསམ་སོང་། གང་ཡིན་ཟེར་ན་ད་ད་གའི་གཞུག་གུ་དེ་ཡང་ངས་ཕལ་ཆེར་འདུག་སེ་བྱས་སྤོན་ཊ་ཚང་གི་ལོ་རྒྱུས་ཅིག་རོབ་ཙམ་ཅིག་ཞུས་ན་བསམ་བསམ་ར་ཞིག་བྱུང་སོང་། འོ་དེ་བྱེད་དུས་ག་ནས་ཨ་ནི་ད་རེས་འདུག་སེ་བྱས་ཉ་རོ་ཤག་ཨེམ་ཆི་ལགས་ཀྱི་ལོ་རྒྱུས་དེ་རགས་པ་རགས་པ་རེད། ད་ཁོང་གི་ལོ་རྒྱུས་ཞེ་པོ་གྲ་རྒྱས་པོ་བཤད་ཡ་ཡོད་རེད། དེ་ལས་ད་ང་རང་ཚོ་ཚོགས་པའི་ནང་ལ་ཏིང་ཡོད་ཀྱི་དུས་ཚོད་ད་བྱེད་དུས་དེ་འདྲ་འདི་བྱེད་ཐུབ་ཀྱི་མི་འདུག་ག། འོ་འདི་རུ་ཅིག་ཡར་བཞག་ན་བསམ་སོང་། ད་དེ་རིང་ངས་འདུག་སེ་བྱས་བྱས་ཉག་རོང་ཤག་གི་ཨེམ་ཆི་ལགས་ཀྱི་ལོ་རྒྱུས་འདི་ད་ཧ་ཅང་ཧ་ཅང་རགས་པ་ཅིག་གི་ཐོག་ནས་ལྷན་རྒྱས་ཚོ་ལ་ཡ་སྙན་སྒྲོན་ཞུས་པ་ཡིན། འོ་དེ་དེ་འདྲ་རུ་ཅིག་ཡར་བཞག་ན་བསམ་སོང་། ཨ་ནི་ངས་གང་དེ་ཡ་པར་ཅིག་བཏང་བཞག་ཡོད། འོ་འདི་ད་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་ཨ་ནི་ངས་ལྷ་སའི་ནང་ལ་ཡ་ཚོང་གི་སྒང་ལ་ཡ་སྐད་གྲགས་ཧ་ཅང་ཆེན་པོ་ཡོད་པའི་སྤོམ་མདའ་ཚང་གི་ལོ་རྒྱུས་རོབ་ཙམ་ཅིག་མར་ཞུས་ན་བསམ་སོང་། ད་སྤོམ་མདའ་ཚང་གི་ལོ་རྒྱུས་ཞེ་པོ་ཅིག་གི་གྲ་རྒྱས་པོ་ཡོད་རེད། ཡིན་ནའི་ལས་འདི་ངས་རགས་པ་རགས་པ་ཅིག་བྱས་ནས་ད་གའི་གཞུག་གུའི་བདུན་ཕྲག་དེ་ཞུས་ན་བསམ་སོང་། ཨ་ནི་ད་ལྟ་པར་ནང་ལོགས་ལ་ཡ་ཡོད་བསྡད་པའི་མི་དེ་སུ་རེད་ཟེར་ན་སྤོམ་མདའ་སྟོབས་རྒྱལ་ཞུ་མཁན་དེ་རེད། འོ་འདི་ཡིན་དུས་ག་ནས་ཨ་ནི་ད་གའི་གཞུག་གུའི་བདུན་ཕྲག་དེ་ཡ་འདུག་སེ་བྱས་སྤོམ་མདའ་ཚང་གི་ལོ་རྒྱུས་དེ་གའི་མར་ཅིག་ཞུས་ན་བསམ་བསམ་རབ་ཞིག་དྲན་སོང་། ཨ་ནི་དེ་དེ་འདྲ་བྱས། ཨ་ནི་དེ་ནས་འདུག་སེ་བྱས་བྱས་ད་ང་ཚོ་སྔ་རྒྱུན་གཞི་བཞག་རང་བྱས། ད་ངས་ད་རེས་བཤད་བཞག་པའི་སྐད་ཆའི་ནང་ལོགས་ལ་ཡ་ཨ་ནི་དྲི་བ་རོབ་ད་ག་རེ་ཡོད་པ་ཡིན་ནའི་ལས་ཨ་ནི་ང་ལ་ཡ་ཚུར་ཁ་ཐུག་ཁོ་རང་ངའི་མིང་དེ་བཏོན་བྱས་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ལན་རྒྱབ་ཐུབ་པ་དེ་ངས་ད་རེས་ལན་ཕུལ་ཡ་བྱས། ཨ་ནི་གལ་སྲིད་ལན་རྒྱབ་མ་ཐུབ་པ་རོབ་བྱུང་སོང་ན་ཨ་ནི་ངས་ད་གའི་གཞུག་གུའི་བདུན་ཕྲག་གི་གཟའ་ཕུར་བུའི་ཉིན་ཀ་དེ་ཡ་དངོས་གཞིའི་བརྗོད་གཞི་དེ་མ་ཞུས་གོང་ལ་ཡ་ཨ་ནི་ལྷན་རྒྱས་ཚོ་ལ་ལྗགས་ལན་ཕུལ་ཆོག་པ་བྱེད་ཞུ་ཡ་ཡིན་དོ། ཨ་ནི་སྐུ་ཁམས་བཟང་། དགྱེས་ཤིང་བཟང་། ཨ་ནི་ད་གའི་གཞུག་གུའི་བདུན་ཕྲག་དེ་མཇལ་ཆོག་པ་བྱེད།